འོ་ཡང་ཇི་ལྟར་ཕྲུ་གུ་ཚོ་དེ་གཟིགས་ཤོག་ད་ཁ་སང་ང་ཚོ་ག་རེ་ཕྱིན་པ་རེད་ཟེར་ན། ཁ་སང་ང་ཚོ་ག་རེ་ཕྱིན་པ་རེད་ཟེར་ན། རང་འཇགས་ན་ར་ལ་གསུམ་ཕྱིན་པ་རེད་དེ། རྗེས་འཇུག་ན་ར་ལ་གསུམ། རྗེས་འཇུག་ན་ར་ལ་གསུམ་སྐོར་ཤེས་དགོས་རེད་ད། ད་རྗེས་འཇུག་ན་ར་ལ་གསུམ་ནང་ནས། རྗེས་འཇུག་ན་ར་ལ་གསུམ་དེའི་ནང་ནས་ག་རེ་ཕྱིན་པ་རེད་ཟེར་ན། ང་ཚོ་དྲག་སྒྲས་དྲག་འགྱུར་ཚར་ཚར་བ་རེད། མིང་གཞི་ཕོ་ཀ་ཅ་ཏ་པ་ཙ་དེ་གའི་གི་རྗེས་ལ་ཡ་ན་ར་ལ་གསུམ་ཡོད་པ་ཡིན་ན། ཡང་འཇུག་ཡོད་ནའི་འདྲ་མེད་ནའི་འདྲ་དྲག་སྒྲས་དྲག་འགྱུར་ཡིན། དེ་ཕྱིན་ཚར་བ་རེད། ད་དེ་ནང་བཞིན་ག་རེ་ཕྱིན་པ་རེད་ཟེར་ན། དྲག་སྒྲས་དྲག་འགྱུར་ནང་ལ་ཡ་གཅིག་ག་རེ། དྲག་སྒྲས་དྲག་འགྱུར་ཕྱིན་ཚར། དེ་ནང་བཞིན་གྱི་མིང་གཞི་མ་ནིང་གི་རྗེས་སུ་ཁ་ཆ་ཐ་པ་ཚ་མ་ནིང་གི་རྗེས་སུ་ཡང་འཇུག་དང་དེ་ཞུགས་པ་ཡིན་ན། ཨ་ནི་དྲག་སྒྲས་དྲག་འགྱུར་ད་ས་དེ་ལས་ཕྱིན་ཚར་བ་རེད་ང་ཚོ། ད་མིང་གཞི་མོ་ཡི་རྗེས་སུ་ཡང་འཇུག་མེད་པར་ཞུགས་པ་ན། མིང་གཞི་མོ་ཡི་རྗེས་སུ་རྗེས་འཇུག་ན་ར་ལ་གསུམ་སླེབས་སོང་ན་ཡང་འཇུག་མི་འདུག་ན་ག་རེ་བྱས་པ་རེད་ཟེར་ན། ཨ་ནི་གཞན་དང་ཕྲད་པས་ཞན་པར་གྱུར་ཟེར་མཁན་དེ་ཕྱིན་པ་རེད། ག་རེ། གཞན་དང་ཕྲད་པས་ཞན་པར་གྱུར། བྱས་ཙང་འདི་འདི་གཉིས་གཉིས་འགྱུར་བ་མ་ནིང་ཡིན་ད་ཟེར། འགྱུར་བ་མ་ནིང་དེ་ཕྱིན་ཚར་ད། ད་ད་ནི་ང་ཚོ་ག་རེ་འགྲོ་གི་རེད་ཟེར་ན། མིང་གཞི་མོ་ཡི་རྗེས་སུ་ནི་ཟེར། མིང་གཞི་མོ་དེ་བྲིས་བཞག་འདུག་དེ་གའི་ཚང་མ་མིང་གཞི་མོ་རེད་དེ། ག་ཇ་ད་བ་ཛ་འོ་ཞ་ཟ་འི་ཞི་ས་ན་མོ། ང་ཉ་ན་མ་ཤིན་ཏུ་མོ། ར་ལ་ཧ་འ་མོ་གཤམ་དེ། ཤིན་ཏུ་མོ་དང་མོ་གཤམ་གཉིས་ཀ་མོའི་ཁོངས་རེད། མིང་གཞིའི་ནང་ལ་རེད་ད། ཨོ་དེ་གའི་མོ་རེད། མིང་གཞི་མོ་ཡི་རྗེས་སུ་ནི་ཟེར། མིང་གཞི་མོ་འདི་འདྲས་ཅིག་གི་རྗེས་སུ་ལ་ལ། མིང་གཞི་མོའི་རྗེས་སུ། ཡང་འཇུག་དང་བཅས་ཞུགས་པ་ན་ཟེར་ད་བྲིས་བཞག་དོ། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་ན་ད་རྒྱན་ཟེར་ད། བའོ་ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུར་ར་ད་བསྒྱུར་ས་ཞིག་འདུག་གས་དེ། མིང་གཞི་མོ། དེའི་རྗེས་སུ་རྗེས་འཇུག་ན་ར་ལ་གསུམ་ནང་ནས་དཔེ་ཆ་བཞག་ན་འདི་ལ་ར་འཇུག་བྱེད་དོ། འདི་ལ་ཡང་འཇུག་ཅིག་སླེབས་དོ་དེ། ད་ཡང་འཇུག་དེ་ཕོའི་རྟགས་རེད་འདི། ད་དེ་རྗེས་འཇུག་ནང་ལ་ཕོ་ཡིན་པ། ག་ད་བ་ས་ཞི་རྣམས་ཕོ་ཟེར་གྱི་ཡོད་པ། འདི་ཕོ་བྱས་མིང་གཞི་དེ་མོ་ཡིན་དུས་ཙང་ལ་ཡ། རྗེས་འཇུག་ན་ར་ལ་གསུམ་ནང་ནས་ར་དེ་ལ་ཡ་རྟགས་གཉིས་བྱུང་བར། རྟགས་གཉིས་དེ་ག་རེ་ཟེར་ན། འདིའི་མིང་གཞི་མོ་དེ་དང་འདིའི་ཡང་འཇུག་ཕོ་དེ། བྱས་ཙང་ཁོ་ལ་ཡ་མཚན་ཉིད་མ་ནིང་ཞེས་སུ་གྲགས་ཏེ། མཚན་མ་གཉིས་ཟེར་ལབ་པར་གདའ། མཚན་ཉིད་མཚན་མ་རྟགས་དེ་གི་མ་སུ་གཉིས་ཟེར་ལབ་པར་གདའ། དེ་ངེས་ན་སོང་། ད་དེ་ནས་དེའི་འོག་ནས། མིང་གཞི་མ་ནིང་རྗེས་སུ་ནི། མིང་གཞི་མ་ནིང་ཁ་ཆ་ཐ་པ་ཚ། མིང་གཞི་མ་ནིང་ག་རེ། ཁ་ཆ་ཐ་པ་ཚ། མིང་གཞི་མ་ནིང་གི་རྗེས་སུ་ནི། མིང་གཞི་མ་ནིང་རྗེས་སུ་ནི། ཡང་འཇུག་མེད་པར་ཞུགས་པ་ན། ཡང་འཇུག་མེད་པ་བྱས་འདི་རེད་ཟེར། མིང་གཞི་མ་ནིང་ཁ་ཆ་ཐ་པ་ཚའི་ནང་ནས་དེ་ཁ་དེ་དོ། མའོ་ཁ་ན་མཁྱེན་ཟེར། རྗེས་འཇུག་ན་ར་ལ་གསུམ་གྱི་ནང་ནས་ན་དེ་དོ་དེ། ད་རྗེས་འཇུག་ཁོ་རང་ན་ར་ལ་གསུམ་དེ་མ་ནིང་འདུག་བ། ཁོ་རང་མ་ནིང་ཡིན་གྱི་ཡིན་གྱི་ཁོའི་མིང་གཞི་དེ་མ་ནིང་གཅིག་གིས་ཕྲད། ཁོ་རང་རྟགས་ཡོད་མ་རེད། རྟགས་ཀྱི་དྲག་པའི་རྟགས་ཡོད་མ་རེད། ཞན་པའི་རྟགས་ཡོད་མ་རེད། ཁོ་རང་རྟགས་མེད་མཁན་མེད་མཁན་གཅིག་པ་གཅིག་རྐྱང་དྲག་པའི་རྟགས་མེད་མཁན་ཞན་པའི་རྟགས་མེད་མཁན་གྱི་མིང་གཞི་གཅིག་དང་ཕྲད་པ་རེད། བྱས་ཙང་ག་རེ་ཆགས་འདུག་མིང་གཞི་མ་ནིང་རྗེས་སུ་ནི་ཡང་འཇུག་མེད་པར་ཞུགས་པ་ན། ཡང་འཇུག་ད་འདི་འདྲས་མེད་པ་བྱས་བསྡད་བསྡད་བསྡད་འགྲོ་བ་ཁོ། འོ་འདི་འདྲས་ཞིག་ཞུགས་པ་ཡིན་ན། དྲག་ཞན་གང་དུའང་མི་འགྱུར་བས། ད་དྲག་པའི་ཁོངས་ལ་ཚུད་ཀྱི་མ་རེད། ཞན་པའི་ཁོངས་ལ་ཚུད་ཀྱི་མ་རེད། ད་བྱས་ན་ག་རེ་ཟེར་ན་མཚན་མེད་མ་ནིང་ཞེས་སུ་གྲགས། ཁོ་ལ་མཚན་མ་ཡོད་མ་རེད། རྟགས་ཡོད་མ་རེད། དཔེ་ཆ་བཞག་ན་དེ་ཆ་ར་ཆར། ཁ་ཆ་ཐ་པ་ཚ་མ་ནིང་ཟེར་གྱི་ཡོད་པ་དེ་མིང་གཞིའི་ནང་ནས་ཆ་དེ། ཆ་དེ་ཁོ་རང་མ་ནིང་རེད་བ། མིང་གཞི་མ་ནིང་། ད་ཁོའི་རྗེས་སུ་འཇུག་མཁན་དེ་རྗེས་འཇུག་ར་དེ་རེད་བ་དེ། རྗེས་འཇུག་ར་དེ་ག་རེ་ཟེར། རྗེས་འཇུག་གི་ནང་ནས་ན་ར་ལ་གསུམ་མ་ནིང་ཡིན་པ། ད་དེའི་མ་ནིང་བྱས། མིང་རྗེས་འཇུག་ཁོ་རང་མ་ནིང་བྱས། ཁོ་འགྲོ་ས། ཁོ་མཉམ་དུ་སྦྱར་འགྲོ་ས་དེ་རེ་བ་བརྒྱབ་ས་དེ་མིང་གཞི་དེ་མ་ནིང་བྱས། ད་མ་ནིང་གཉིས་མཉམ་དུ་ཕྲད་ཙང་རྩ་བ་ནང་ལ་ག་རེ་བྲིས་འདུག་ཟེར་ན། མིང་གཞི་མ་ནིང་རྗེས་སུ་ནི་ཡང་འཇུག་མེད་པར་ཞུགས་པ་ན། ཡང་མིན་ཡང་འཇུག་ད་དེ་འདྲ་ཅིག་ཡོད་པ་ཡིན་ན་དྲག་སྒྲས་དྲག་འགྱུར་ཆགས་ཀྱི་ཡོད་པ། ཁ་སང་ཉིན་ལ་ཕྱིན་ཚར་ཡིན་པ། འོ། ཡང་འཇུག་མེད་པར་ཞུགས་པ་ན་དྲག་ཞན་གང་དུའང་མི་འགྱུར་བས། དྲག་པ་ལ་འགྲོ་གི་མ་རེད། ཞན་པ་ལ་འགྲོ་གི་མ་རེད། ག་རེ་ཆགས་ཀྱི་རེད། མཚན་མེད་མ་ནིང་ཆགས་ཀྱི་རེད་ད་ཟེར་ཏེ། མཚན་མ་ཡོད་མ་རེད་ད། རྟགས་ཡོད་མ་རེད། མཚན་མ་ཟེར་ན། ཕོའི་རྟགས་ཡོད་མ་རེད། མོའི་རྟགས་ཡོད་མ་རེད་ཁོ་ལ། འོ་དེ་ཆགས་ཀྱི་རེད་ད། དཔེ་ཆ་བཞག་ན་དེ་གཅིག་འདུག་དེ། ཁ་ཆ་ཐ་པ་ཚ་མ་ནིང་ཟེར་ཕ་དེ་བསྡད་འདུག་དེ། འདི་ལས་འདི་རྗེས་འཇུག་ན་ར་ལ་གསུམ་ནང་ནས་ལ་དེ་འདུག་ད་རྗེས་འཇུག་ལ་ཁོ་རང་ཡི་ག་རེ་མ་ནིང་རེད། ཁོའི་རེ་བ་བཅོལ་སའི་གི་དེ་མིང་གཞི་དེ་མ་ནིང་རེད། ད་མ་ནིང་གི་རྗེས་སུ་མ་ནིང་ཞུགས་པ་ཡིན་ཙང་ཕན་ཐོགས་ཡ་དེ་གལ་དགོས་ཀྱི་ཡོད་མ་རེད་ཕྱིར་ཏེ། རང་འཇགས་འདུག་དེ། མིང་གཞི་མ་ནིང་རྗེས་སུ་ནི་ཡང་འཇུག་མེད་པར་ཞུགས་པ་ན་དྲག་ཞན་གང་དུའང་མི་འགྱུར་བས། མཚན་མེད་མ་ནིང་ཞེས་སུ་གྲགས། ད་འདི་གའི་གསུམ་ཆ་ལ་ག་རེ་ཆགས་རེད། མཚན་མེད་མ་ནིང་ཆགས་རེད། འོ་ཡང་ད་འདི་མཁྱེན་པ་གནང་རོགས་གནང་། ངས་རྩ་བ་དེ་ཀློག་སྐྱོར་རྒྱབ་འདི་བྱ་གི་ད། མིང་གཞི་མ་ནིང་རྗེས་སུ་ནི། ཡང་འཇུག་དང་བཅས་ཞུགས་པ་ན། དྲག་ཞན་གཉིས་ཀའི་ཆ་ལྡན་ཅིང་། མཚན་ཉིད་མ་ནིང་ཞེས་སུ་གྲགས། ད་འདི་ལ་བས་མཚན་མ་གཅིག་ཡོད་པའི་རྟགས་གཅིག་ཡོད་པ་མ་ཚད་གཉིས་སླེབས་འདུག་སྟེ། ག་རེ་བྱས་ནས་མིང་གཞི་མོ་འདི་རེད་འདུག་སྟེ། མིང་གཞི་མོ་ཡི་རྗེས་སུ་ནི། ཡང་འཇུག་དང་བཅས་ཞུགས་པ་ན། རྗེས་འཇུག་ན་ར་ལ་གསུམ་གྱི་ནང་ནས་རྗེས་འཇུག་མ་ནིང་ན་ར་ལ་གསུམ་གྱི་ནང་ནས་ག་འདྲས་ཅིག་མིང་གཞི་མོ་གི་རྗེས་སུ་སླེབས་སོང་ན་སྟེ། ན་ར་ལ་གསུམ་ནང་ནས་ན་སླེབས་རེད་དོ། དེ་ལ་ཡང་འཇུག་ད་དེ་ཞུགས་པ་ཡིན་ན། དེ་ལ་ གྲགས་པ་དང་ཞེན་པ་གཉིས་ཆར་གྱི་རྟགས་སླེབས་རེད་ད། ཁོ་དེ་མ་ནིང་དེ་ལ་ཡ་གཅིག་རག་དུས་ཙང་ཐེངས་གཉིས་རག་རེད། གཅིག་རག་དུས་ཙང་ལ་ཡ་གཉིས་ག་རེ་རག་རེད། མོའི་རྟགས་གཅིག་དང་ཕོའི་རྟགས་གཅིག་རག་རེད། མོའི་རྟགས་གཅིག་དང་ཕོའི་རྟགས་དེ་རག་པ་ཡིན་ཙང་ཁོ་རང་ག་རེ་ཆགས་རེད་ཟེར་ན་མཚན་ཉིད་མ་ནིང་ཟེར། ག་རེ་ཟེར། མཚན་མ་གཉིས། ཕོ་དང་མོ་གཉིས་ཀྱི་རྟགས་ཡོད་དེ་གཅིག་པ་གཅིག་རྐྱང་ཚོ། མིང་གཞི་མོ་བྱས། ཡང་འཇུག་ཕོ་བྱས། ན་ར་མ་རྗེས་འཇུག་ན་ར་ལ་གསུམ་ནང་ནས་ར་དེ་བྱས་ཏེ། ད་རྗེས་འཇུག་ན་ར་ལ་གསུམ་དེའི་ནང་ནས་ཁོ་ཚོ་མ་ནིང་ཡིན་ཙང་རྗེས་འཇུག་ན་ར་ལ་གསུམ་ཁོ་ནང་ནས་ཁོ་ར་དེ་དེ་སླེབས་འདུག་སྟེ། ར་ཁོ་རང་མ་ནིང་རེད། མ་ནིང་ཁོ་རང་ལ་ཡ་ཁོ་ལ་ཕོ་གི་རོགས་པ་གཅིག་རག་རེད། མོའི་རོགས་པ་གཅིག་རག་རེད། ཕོ་མོ་གཉིས་ཆར་གྱི་རོགས་པ་ཁོའི་མཉམ་དུ་རག་ཙང་ཁོ་ག་རེ་ཟེར་ན་མཚན་ཉིད་མ་ནིང་ཆགས། མཚན་མ་གཉིས། ཕོའི་རྟགས་སྦྱོར་ཕོ་མོའི་མོའི། ཕོ་གཅིག་གི་རྟགས་དང་མོའི་རྟགས་གཉིས་ཆར་བྱུང་བ་རེད། ད་དེའི་འོག་དེ་ལས་མིང་གཞི་མ་ནིང་རྗེས་སུ་ནི་ཟེར། མིང་གཞི་ཁ་ཕྱེ་ཐག་པ་ཚ་མ་ནིང་ཡིན་པ་དེ། དེའི་རྗེས་སུ་ནི་ཡང་འཇུག་མེད་པར་ཞུགས་པ་ན་ཟེར། ཡང་འཇུག་ད་དེ་འདྲས་མེད་པ་ཡིན་ན། ཡང་འཇུག་ད་ཡོད་ན་དྲག་བྱ་དྲག་འགྱུར་ཆགས་ཀྱི་རེད་ཟེར། ཁ་སང་སྔོན་མ་ཁྲིད་ཚར་ཡིན་པ། ཨོ་དཔེ་ཆ་བཞག་ངས་དེ་གཅིག་བྲིས། མའོ་ཁ་ཡ་ད་ཁྱ། མའོ་ཁ་ཡ་ད། མའོ་ཁ་ཡ་ད་ཁྱ་འགྲེང་བུ་ཁྱེ་ན་ད་ཁྱེན་ཡོད་ན། ཁྱེ་ན་ད་ཁྱེན་ཡོད་ན། འདི་ཕོ་འདི་ཡོད་པའི་རྐྱེན་གྱིས་དྲག་བྱ་དྲག་འགྱུར་ཆགས་ཡོད་ད། ད་ད་ལྟ་དེ་ལ་མི་འདུག་སྟེ། ཡང་འཇུག་མི་འདུག་བ། བྱས་ཙང་། མིང་གཞི་མ་ནིང་རྗེས་སུ་ནི་ཡང་འཇུག་མེད་པར་ཞུགས་པ་ན། ཡང་འཇུག་མེད་པ་ལ་སྐྱེ། མིང་གཞི་མ་ནིང་རེད། རྗེས་འཇུག་ན་ར་ལ་གསུམ་ན་མ་ནིང་རེད། མ་ནིང་དང་མ་ནིང་འཕྲད་སོང་སྟེ། ཨོ། དྲག་ཞན་གང་དུའང་མི་འགྱུར་བས་ཏེ། སྒྲ་དྲག་པ་ལས་འགྲོ་གི་མ་རེད། ཞན་པ་ལས་འགྲོ་གི་མ་རེད། ད་ཚེ་ན་ག་རེ་ཆགས་རེད། མཚན་མེད་མ་ནིང་ཞེས་སྒྲ་ཟེར། ཁོ་ལ་རྟགས་མེད་པ་ཆགས་རེད། མཚན་མ་མ་ནིང་། དྲག་པའི་རྟགས་ཡོད་མ་རེད། ཞན་པའི་རྟགས་ཡོད་མ་རེད། ཕོའི་རྟགས་ཡོད་མ་རེད། མོའི་རྟགས་ཡོད་མ་རེད། བྱས་ཙང་། མཚན་མེད་མ་ནིང་ཞེས་སུ་གྲགས། འོ་དེ་ངེས་པ་གནང་རོགས་གནང་། ཐུགས་རྗེ་ཆེ།